འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ང་ཚོའི་ལས་རིམ་དེ་ཐད་ཀར་རྒྱང་སྲིང་ཁང་ནས་སྙན་སྒྲོན་ཞུ་གི་ཡོད། རེད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཉེ་ཆར་གློག་བརྙན་གྱི་གཟེངས་རྟགས་མང་པོ་ཞིག་གི་ནང་དུ་མིང་འདོན་བྱུང་བའི་བོད་ནང་གསང་ཉུལ་ཟེར་བའི་གློག་བརྙན་གྱི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་བོད་ནང་གསང་གནས་ཟེར་བའི་གློག་བརྙན་དེ་བཟོ་ཆེད་དུ་དངོས་སུ་བོད་ནང་ཕེབས་ཏེ་གསར་འགོད་པའི་ངོས་ནས་གློག་བརྙན་བཟོ་སྐྲུན་གནང་མཁན་བཀྲ་ཤིས་ཌེས་པེལ་ལགས་གདན་འདྲེན་ཞུས་ཏེ་བཀའ་མོལ་ཞུ་གི་ཡིན། དེ་རིང་གི་སྐུ་མགྲོན་ནི་ད་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་ནས་དེ་རིང་གི་ཀུན་གླེང་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། བཀྲ་ཤིས་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས་ཀྱིས་ད་ལྟ་གོང་ལ་ཡང་ངོ་སྤྲོད་མ་ཞུས་གོང་ལ་ང་ཚོས་ད་ལྟ་གློག་བརྙན་དེའི་སྐོར་ལ་ཡང་ཁྱུག་ཙམ་ཅིག་ངོ་སྤྲོད་ཞུ་གི་ཡིན། གློག་བརྙན་བོད་ནང་གི་གསང་གནས་ཟེར་ཡ་དེ་ནི་སྤྱི་ལོ་2007་ལོ་ལ་ཡ་བཀྲ་ཤིས་ཌེས་པེལ་ལགས་དང་ད་ག་ནང་བཞིན་གློག་བརྙན་བཟོ་སྐྲུན་གནང་མཁན་ཁོང་ཚོ་བོད་ནང་ལ་ཡ་གསང་བའི་ཐོག་ནས་དངོས་སུ་ཕེབས་ཏེ་བཟོ་སྐྲུན་བྱས་པ་ཅིག་རེད། ཨ་ནི་གློག་བརྙན་དེ་བཟོ་སྐྲུན་གྱི་ཆེད་དུ་ཁོང་ཚོ་ཟླ་བ་3་ཙམ་རིང་ག་ལ་ཡ་བོད་ནང་བཞུགས་ཏེ་གསང་བའི་ཐོག་ནས་ཨ་ནི་བོད་ནང་གི་མི་མང་པོ་ཅིག་ལ་ཡ་བོད་ནང་གི་གནས་སྟངས་ལ་སོགས་པ་བཀའ་འདྲི་ཞུས་ཏེ་གློག་བརྙན་ཚུར་ཕྱོགས་བསྡུས་གནང་བ་དེ་འདྲ་ཅིག་རེད་འདུག་ཡིན་ནའི་གློག་བརྙན་དེ་ཟླ་བ་3་ཙམ་རིང་ག་ལ་ཡ་ད་བོད་ནང་བཟོས་པའི་རྗེས་ལ་ཡ་དངོས་སུ་དབྱིན་ཇིའི་ནང་ལ་ཡ་ཐོག་མར་བསྟན་པའི་དུས་ཚོད་དེ་ཨ་ནི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཤག་ག་རེ་ཟེར་ན་བོད་ནང་ལ་ཡ་སྤྱི་ཟླ་3་པའི་གི་བོད་མི་ཚོའི་ཞི་བའི་གྱེན་ལངས་ལས་འགུལ་འདི་བྱུང་པའི་རྗེས་ཙམ་ད་ག་ལ་ཡ་ད་ཟླ་བ་གཅིག་མན་ཙམ་ཅིག་མ་འགྲོ་དེའི་རྗེས་ལ་ཡ་བསྟན་ཐུབ་བྱས་དབྱིན་ཇིའི་ནང་ལ་ཡ་དྲིལ་བསྒྲགས་ཧ་ཅང་གི་ཤུགས་ཆེན་པོ་ཞིག་བྱུང་རྗེས་དཔེར་ན་ད་བོད་མི་ཚོའི་ངོ་རྒོལ་གྱེན་ལངས་དེ་ཚོ་བྱེད་དགོས་པའི་ད་དཔང་རྟགས་འདྲ་པོ་ཞིག་ཆགས་ཡོད་ཟེར་བ་དཔེར་ན། རེད་ཡ། ད་གོང་དུ་བསྟན་པ་ནང་བཞིན་གོང་དུ་པར་རིས་འདི་མཐོང་བ་ནང་བཞིན་ད་བཀྲ་ཤིས་ལགས་བོད་ནང་དུ་ཕྱིན་ནས་གློག་བརྙན་འདི་ཅིག་པར་རྒྱག་ཡ་གི་སྐབས་སུ་དཀའ་ལས་ཆེན་པོ་ཞིག་འཕྲད་ནས་ད། རྟག་པར་ཅིག་མཚན་གུང་དང་མིའི་གསང་བ་བྱས་ནས་པར་མང་པོ་བརྒྱབ་ནས་མི་ལ་བཀའ་འདྲི་ཞུས་ཡོད་པའི་རྐྱེན་གྱིས་ད་གློག་བརྙན་འདི་གལ་ཆེན་པོ་ཞིག་ཆགས་ཏེ་ད་གློག་བརྙན་འདི་གི་ནང་དོན་གྱི་ཁག་ནས་ཀྱང་ཅིག་ད་ད་ལྟ་ནང་པ་ལ་གི་དོན་རྐྱེན་དང་འབྲེལ་བ་ཡོད་པའི་མི་སྣ་ལ་བཀའ་འདྲི་ཞུས་པ་དང་དེ་བཞིན་དུ་ཡང་ཅིག་ད་ལྟའི་བོད་ཀྱི་ནང་གི་བདེ་འཇགས་ཀྱི་གནས་སྟངས་ད་ད་རུང་འབྲོག་པ་མང་པོ་ཞིག་ཁོ་རང་ཚོ་འབྲོག་པ་གི་ད་སྦྲ་ནང་ནས་ཕར་གཏན་སྡོད་ཀྱི་ཁང་པ་ནང་དུ་ད་གནས་སྤོར་གཞིས་ཆགས་བྱས་པ་ད་དེ་བཞིན་དུ་ཡང་ཆོས་ལུགས་དད་མོས་རང་དབང་དང་ད་བཙན་དབང་གིས་ད་བུད་མེད་རྣམས་ལ་ཅིག་གཤག་བཅོས་བྱས་ནས་སྐྱེ་སྒོ་གཅོད་པ་ལ་སོགས་ཀྱི་ནང་དོན་མང་པོ་ཞིག་གི་ཐད་ནས་འབྲེལ་ཡོད་ཀི། ཡིན་ན་ར་འདི་མ་སྟོན་པའི་གློག་བརྙན་འདི་དང་ད་འབྲེལ་ཡོད་ཀྱི་བཀྲ་ཤིས་ལགས་ལ་བཀའ་འདྲི་མ་ཞུས་པའི་སྔོན་ལ་ད་དང་པོ་གློག་བརྙན་འདི་གི་ནང་དུ་ཡོད་པའི་ཚན་པ་གཅིག་སྟེ་ཚན་པ་དེ་གི་ནང་དུ་ད་ད་ལྟ་གི་བོད་ཀྱི་ནང་དུ་ཉེ་ཆར་ཟླ་བ་3་པ་ནང་བོད་དུ་ནང་དུ་བྱུང་བའི་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་ནི་ད་ཅི་འདྲ་བྱས་ནས་བྱུང་བ་རེད་ཟེར་ན་ཡང་གློག་བརྙན་འདི་གི་ནང་དུ་འདི་མོ་ཚན་པ་ད་དུམ་བུ་ཞིག་ཡོད་ཀི། ད་དང་པོ་སྤྱན་ལམ་ལ་ཞིག་འབུལ་གི་ཡིན། Fear of the security forces is ever present in Tibetan life. And because monks have so much influence on the Tibetan community, they are especially closely monitored. Whenever a large gathering takes place, the troops move in. Dispatches obtained this secretly shot footage from a religious ceremony in 2006, which shows how the Chinese make sure their presence is felt. Soldiers constantly search the crowd and very obviously film everyone there. In mainland China, it's thought that there is one soldier for every 1,400 citizens. In Tibet, the estimate is one Chinese soldier for every 20 Tibetans. གློག་བརྙན་གྱི་ཚན་པ་དུམ་བུ་འདི་གི་ནང་དུ་ད་འདི་པར་འདི་ནི་ཕྱི་ལོ་2006་གི་ལོ་བོད་ནང་དུ་བྱོན་པའི་ཅིག་པར་རིས་ཅིག་ཡིན་ཟེར་ནས་ད་གློག་བརྙན་འདི་བཟོ་སྐྲུན་ཁང་དང་འབྲེལ་བ་ཡོད་ནོ་གི་ད་དབྱིན་ཇིའི་ནང་གི་Channel 4་ཟེར་གོ་ནོ་བརྙན་འཕྲིན་ཁང་དེ་གི་བཏོན་ནོ་གི་ད་པར་རིས་ཟིག་ཅིག་རེད། པར་རིས་འདི་གི་ནང་དུ་བརྗོད་དོན་ལ་ད་རྒྱ་ནག་གི་བདེ་སྲུང་མི་སྣ་གིས་ད་བོད་ཀྱི་དགོན་པ་ཁག་གཙོ་བྱས་པའི་ས་གནས་མང་པོ་ཞིག་ཏུ་ཅིག་བདེ་འཇགས་དུ་དམ་འཛིན་བྱེད་བཞིན་པ་དང་། དེར་མ་ཟད་ཅིག་བོད་ཀྱི་ས་ཁུལ་གང་རུང་ཞིག་ཏུ་ཆོས་ལུགས་ཀྱི་ཆོ་ག་རྒྱ་ཆེན་པོ་ཞིག་ཡོད་ན་ད་རྒྱ་ནག་གི་དམག་མི་མང་པོ་ད་བདེ་སྲུང་མི་སྣ་མང་པོ་དེ་ལ་མངགས་ཏེ་ད་མི་མང་གི་བར་ནས་ཅིག་བདེ་འཇགས་དམ་འཛིན་བྱས་པར་མ་ཟད་ད་རུང་མི་ཚོགས་ཀྱི་གྲས་ནས་མི་གང་རུང་ལ་ད་རྟོག་ཞིབ་དང་སྔོག་བཤེར་བྱས་ནས་མི་མང་པོ་ཞིག་ལ་སུན་པོ་བཟོ་གི་ཡོད་པ་དང་། དེར་མ་ཟད་ད་ད་ལྟ་ཅིག་རྒྱ་ནག་གི་ནང་དུ་མཚོན་ན་རྒྱ་ནག་གི་མི་གྲངས་1400་རེ་གི་ནང་དུ་དམག་མི་གཅིག་ཡོད་ན་ཡང་བོད་ཀྱི་ནང་དུ་ད་མི་20་རེ་གི་ནང་དུ་ད་དམག་མི་ཟིག་གཅིག་ཡོད་གི་ཟེར་ནས་གནས་ཚུལ་ཟིག་ངོ་སྤྲོད་བྱས་ཐལ། ལགས་སོ། ད་ད་ལྟ་ཁོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ད་ལྟའི་གློག་བརྙན་འདིའི་ནང་སྤྱི་ལོ་2006་ལ་བརྒྱབ་པའི་འདི་ནང་དོན་དག་གཙོ་བོ་འདི་ད་རྒྱ་ནག་ནང་ལོགས་ལ་མི་མང་གཅིག་ལ་1400་ལ་ཡ་དམག་མི་གཅིག་ཆགས་ཀྱི་ཡོད་རེད། ཡིན་ནའི་བོད་ནང་ལ་ཡ་མི་20་ལ་དམག་མི་གཅིག་ཆགས་པ་དེ་འདྲས་ཀྱི་གནས་སྟངས་ཅིག་ཡོད་པའི་འགྲེལ་བཤད་བརྒྱབ་ཤག་དེའི་ཐོག་ནས་ད་བོད་ནང་དམ་དྲག་ག་ཚོད་བྱེད་ཀྱི་ཡོད་མེད་དེ་གློག་བརྙན་དེའི་ནང་ལ་ཡ་དུམ་བུ་དེའི་ནང་ནས་གསལ་པོ་ཅིག་མར་བཏོན་འདུག་ད་ང་ཚོས་དངོས་སུ་གློག་བརྙན་བཟོ་མཁན་བཀྲ་ཤིས་ཌེས་པེལ་ལགས་ལ་དྲི་བ་ཞུ་གི་ཡིན། བཀྲ་ཤིས་ཌེས་པེལ་ལགས། དང་པོ་དེ་རྣམ་པ་ཚོས་གློག་བརྙན་དེ་ དེ་བཟོ་གར་ཕེབས་དུས་ཙམ་པ་ཐོག་མར་ད་འཆར་གཞི་དང་དམིགས་ཡུལ་ག་འདྲ་ཞིག་བྱས་ཕེབས་རེད། ད་གློག་བརྙན་དེ་བཟོ་ཡ་གི་དམིགས་ཡུལ་ཐོག་མ་དེ་Channel 4་གི་དེ་ཁོང་ཚོ་གི་ནི་དེ་དང་ངའི་ལས་ཁུངས་དང་ཁོང་ཚོ་གི་འབྲེལ་བ་བྱས་དེ་ལས་ནི་ཁོང་ཚོ་བཟོ་ཡ་འདྲ་བོ་དེ་འདྲའི་གི་འཆར་གཞི་འདྲ་བོ་འཐེན་ཡོད་རེད། དེ་སྐབས་སུ་ང་ཁོང་ཚོ་དང་འབྲེལ་བ་ཡོད་མ་རེད། ཁོང་ཚོ་ག་རེ་བྱས་ནས་དེ་འཆར་གཞི་དེ་འཐེན་རེད་ཟེར་ན། དང་པོ་རྒྱ་མི་ལ་ཨོ་ལིམ་ཕིག་གི་ནས་ཐོབ་དུས་སྒང་རྒྱ་མི་གི་ག་རེ་གི་དམ་བཅའ་ཁས་ལེན་བྱས་ཡོད་རེད་ཟེར་ན། བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་ཡ། ཨ་ནི་བོད་ལ་རང་དབང་སྤྲད་ཡ་གི་ཁོང་ཚོ་ཁས་ལེན་དེ་བྱས་འདུག་ཨ། ཨོ་ད་ཨོ་ལིམ་ཕིག་གི་2008་གི་ལ་སླེབས་ཀྱི་ཡོད་དུས་སྒང་ཨ་ནི་Channel 4་གི་ད་ག་རེ་བསམ་གི་ཡོད་ཟེར་ན། ཨོ་བོད་ནང་དུ་དངོས་གནས་ཀྱི་རྒྱ་མི་གི་དམ་བཅའ་དེ་ཁས་ལེན་བྱེད་ཡ་དེ་ལག་བསྟར་ལག་ལེན་བྱེད་འདུག་མི་འདུག་ཨོ་དེ་ལྟ་ཡ་གི་ཆེད་དུ་ཨོ་ནི་ཁོང་ཚོ་ད་ལོན་ཌོན་ན་ཡོད་རྒྱུ་ལོན་ཌོན་གི་ཅིག་ལག་ཁྱེར་ཡོད་རྒྱུ་གི་མིའི་བོད་པ་ཅིག་ཁོང་ཚོ་འཚོལ་གི་འདུག་དེ་སྐབས་སུ་ཨ་ནི་ང་གྲོགས་པོ་ཅིག་གིས་ཨོ་འདི་ཁའི་ཨ་ནི་ལས་ཁུངས་ཨ་འདྲ་ཅིག་གིས་བོད་ནང་ང་སོང་བ་སྒོ་ནས་ལས་ཀ་ཅིག་བྱེད་དགོས་འདུག་ཨ་ནི་དཔལ་ལྡན་ཚེ་རིང་ལགས་ཁྱེད་རང་ན་སྔོན་མ་ན་ར་ཨ་ནི་ལས་ཀ་འདི་འདྲའི་དུས་དུས་སུ་ད་ཅིག་གློག་བརྙན་བཟོ་ཡ་ལས་ཁུངས་ལ་ལས་ཀ་འདྲ་བོ་བྱས་ཡོད་ན་ཁྱེད་རང་གི་བྱེད་སྙིང་བྲོ་གི་འདུག་ཨེ། དེ་ང་དེ་དུས་སུ་སྐད་ཆ་དྲིས་སོང་། རེད་རེད་རེད། བྱས་དུས་སྒང་ངས་བསམ་བློ་བཏང་ཡིན། བསམ་བློ་བཏང་དུས་སྒང་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པ་གི་ཨ་ནི་ལས་འགན་དེ་དག་དེ་མི་སོ་སོའི་ཕྲག་པ་ལ་ཡོད་པ་དེ་ཨ་ནི་ད་སོ་སོ་ཡིན་ན་ཧ་གོ་དགོས་ར། ཨོ་བྱས་ཙང་ཨ་ནི་ང་ཚོ་ཨ་ནི་ལས་ཁུངས་དང་མཉམ་དུ་གྲོས་བསྡུར་བྱས་ཨ་ནི་ང་ཚོ་བོད་ནང་འགྲོ་ཡག་གི་འཆར་གཞི་འདྲ་བོ་དེ་འདུག་སེ་འདྲ་བོ་ཅིག་འཐེན་ཡིན་ཨང་། རེད་རེད། ད་ཁྱེད་དང་པོ་འཆར་གཞི་དེ་འཐེན་ཡག་གི་སྒང་ལ་ཅིག་ད་ཕ་ར་བོད་ཀྱི་ནང་ང་ཅིག་ན་ཉེན་ཁ་འདི་འདྲ་ཆེན་པོ་ཅིག་ཡོད་ཀྱི་རེད་ཟེར་ནས་སོ་སོའི་བསམ་བློ་ནང་ང་ཅིག་འཁོར་ཡོད་ཀྱི་རེད། ད་སོ་སོ་གི་བསམ་བློ་ནང་ང་འཁོར་ཡ་དང་ད་དངོས་སུ་བོད་ཀྱི་ནང་ང་ཕྱིན་ནས་ཅིག་པར་རྒྱག་ཡ་གི་སྒང་ལ་ད་ཉེན་ཁ་ཆེན་པོ་ཞིག་ཡོང་བ་དེ་གཉིས་ཀ་ཅིག་བསྡུར་ན་ད་སོ་སོ་གི་ཅིག་ཉེན་ཁ་ད་སོ་སོ་གི་བསམ་ཡུལ་ལས་འདས་པ་ཞིག་རེད་ལང་ན་ད་རུང་དེ་དེ་ཅིག་དྲག་ནར་ཟིག་རེད། ད་དེ་དག་དེ་བཤད་ལས་ཡོང་ན་དང་པོ་འདི་ནས་འཆར་གཞི་འཐེན་དུས་སྐབས་སུ་ཅིག་སོ་སོའི་སེམས་ཀྱི་ནང་ཅིག་ཨོ་ད་དེ་འགྲོ་ན་ཕལ་ཆེར་ལས་སླ་བོ་ཡིན་རྒྱུ་རེད་ཟེར་ནས་ཅིག་བསམ་ཡ་ད་བསམ་སོང་། ཡང་ཞིབ་ཏུ་བསམ་བློ་བཏང་ན། ཨ་ནི་ད་ཕ་མ་སྤུན་མཆེད་ཆ་ཚང་བོད་ན་ཡོད་རེད། དེ་ཅིག་བསམ་བློ་འདྲ་བོ་གཏང་དགོས་བྱུང་སོང་། ཡིན་ན་ར་ད་དེ་ཉེན་ཁ་དེ་མ་འཛེམ་མ་ཨ་ནི་ཕར་འགྲོ་དུས་སྒང་ང་ཕ་བོད་ལ་བོད་ཀྱི་ནང་ང་སླེབས་ན་ཨ་ནི་སྡུག་རུ་འགྲོ་གི་འདུག་དེ་ག་རེ་སྡུག་རུ་འགྲོ་གི་འདུག་ཟེར་ན་སོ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 ་ཕ་ཡུལ་ལ་འགྲོ་ཡོད་རེད། སོ་སོ་ཕ་ཡུལ་ནང་ནས་ཨ་ནི་སོ་སོ་ཕ་མ་སྤུན་ཀྱག་དང་སོ་སོ་གྲོགས་པོ་དེ་ཚོ་ཨ་ནི་ད་ཆུ་ཚོད་ཁ་ཤས་ཀྱི་ལམ་ཁ་མ་ཤེས་ཡོད་མ་ཐུག་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་བཀྲ་ཤིས་ཡིན་ན་ཡང་སོ་སོ་མི་དེ་ཨ་ནི་མི་ག་རེ་ཟེར་དགོས་རེད། མི་རྫུན་མ་ཞིག་བྱས་བསྡད་དགོས་འདུག་གྲོགས་པོ་དེ་ཚོ་ཐུག་ཐུབ་ཀྱི་མི་འདུག་ཨ་ནི་ད་ཅིག་ཉི་མ་སྐར་དེ་ཚོ་ཨ་ནི་ཕར་ཚུར་དེ་ཅིག་ཕར་ཚུར་མང་པོ་ཅིག་འགྲོ་ཐུབ་ཀྱི་མ་ཡིན་གཅིག་མིན་གཉིས་དགོང་དག་དེ་ཚོ་འགྲོ། ཨ་ནི་དུག་ལོག་འདྲ་བོ་བརྗེ་བོ་རྒྱབ། ཨ་ནི་ཅིག་ང་ཚོ་བོད་ནང་གི་ཅིག་མི་གི་བཟོ་ལྟ་འདྲ་བོ་བྱས་ནས་ཡང་སོང་བའི་མི་གཞན་དག་ཐུག་ཡ་འདྲ་བོ་ཅིག་དཀའ་ངལ་དེ་ག་དཔེ་ཆེན་པོ་ཆེན་པོ་ཅིག་འཕྲད་སོང་། ད་རྣམ་པ་ཚོས་སྤྱི་ལོ་2007་གི་སྤྱི་ཟླ་4་པའི་ཏ་རིག་17་ཟེར་བ་ནས་རྣམ་པ་ཚོ་བོད་ནང་ལ་ཡང་ཕེབས་བྱས་ད་དུས་སུ་གློག་བརྙན་དེ་དངོས་སུ་བཟོ་ཡ་དབུ་བཙུགས་འདུག་ཨང་། ད་གློག་བརྙན་དེ་བསྟན་པའི་དུས་ཚོད་དེ་ལས་ཞེ་པོ་ཞིག་གལ་ཆེན་པོ་ཆགས། ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་བོད་ནང་གནས་ཚུལ་བྱུང་བའི་རྗེས་ལ་ཡང་བསྟན་པ་དེ་འདྲ་ཅིག་རེད་ཤག་དེ་བསྟན་བྱས་ད་རྒྱུན་རིང་པོ་ཅིག་ནང་ལ་ཡང་ད་ད་ལྟ་བར་དུ་གློག་བརྙན་དེ་ལ་ཡང་དབྱིན་ཇིའི་ཡུལ་ནང་ལ་ཡང་དཔེ་ད་དོ་སྣང་ཆེན་པོ་གནང་བྱས་ཉེ་ཆར་རང་ད་ད་ལྟ་དབྱིན་ཇིའི་ནང་ལོགས་ཀྱི་ག་ཟེར་རེད། Rory Peck ཟེར་ཡག་གི་བྱ་དགའ་དེ་འདྲའི་གི་ནང་ལོགས་ལ་མིང་འདོན་བྱུང་བྱས་ཨང་གསུམ་པ་བར་དུ་སླེབས་གནང་འདུག་ཨང་། དེའི་སྐོར་ལ་ཡང་བཀྲ་ཤིས་བཀྲ་ཤིས་དཔལ་ལགས་ངོ་སྤྲོད་ཞིག་གནང་དང་། ད་ལྟ་བར་དུ་དོ་སྣང་དེ་འདྲའི་ག་ཚོད་བྱུང་ཡོད་མེད་ལྟད་མོ་དེ་ལ། དང་པོ་དེ་Rory Peck Trust དགེ་རྩ་ཟེར་ཡ་དེ་ཨ་ནི་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོང་ཚོ་གི་freelance ལབ་ན་ད་ཅིག་ལས་ཁུངས་ཅིག་གཏན་སྡོད་ཀྱི་ལས་ཀ་བྱེད་མེད་ཀྱི་ཨ་ནི་དང་བླངས་གི་སོང་བའི་ཁོང་ཚོ་གནས་ཚུལ་དེ་ཕྱོགས་བསྡུ་བྱས་ནས་ཚུར་ཁུར་ཡོང་། ཡང་ཅིག་ཁོང་ཚོ་གི་ཅིག་བརྙན་འཕྲིན་ནང་བསྟན་ཡ་འདྲ་བོ་དང་དེ་ཚོ་གི་ལས་ཁུངས་ཅིག་ཨ་ནི་ཁོང་ཚོ་གི་ཅིག་གསར་འགོད་པ་དང་ཨ་ནི་པར་རྒྱག་མཁན་དང་དེ་ཚོ་ཅིག་སོ་ནི་ལས་ཁུངས་ཀྱི་སོ་ནི་ཟེར་ང་ཚོ་ད་ཅིག་ཁེ་མ་ར་དེ་པར་རྒྱག་མཁན་དེ་ཚོ་འདུག་བ། ལས་ཁུངས་ཅིག་ཨོ་ཁོང་ཚོ་གི་དེ་སྦྱིན་བདག་འདྲ་བོ་བཏོན་ནས་ཨ་ནི་ཁོང་ཚོ་ད་ང་དེ་ཚོ་གི་ཨ་ནི་གསར་འགོད་པ་དེ་ཚོ་ཨ་ནི་བཀའ་སྤྲད་ཀྱི་ཡོད་རེད། ཅིག་བྱ་དགའ་འདྲ་བོ་སྤྲད་དགོས་ཡོད་དེ་འདྲས་ཅིག་རེད། ཨ་ལེ། ཨོ་དེ་ཡིན་དང་ཆ་ནས་ཨ་ནི་བོད་ནང་གི་དེ་གའི་ང་ཚོ་པར་རྒྱག་རྒྱུ་དང་ང་ཚོ་གི་ཉེན་ཁ་གི་སྒང་ནས་ག་འདྲས་པར་རྒྱག་ཡོད་མེད་དེ་དག་དེ་ཅིག་ཁོང་ཚོ་གི་ཅིག་གལ་ཆེན་པོ་ཅིག་མཐོང་བའི་ཁྱང་བས་ཨ་ནི་ང་ཚོ་དེའི་ནང་ནས་ཅིག་ཨང་གསུམ་པ་བར་དུ་འདེམས་པ་དེ་དག་དེ་དེ་འདྲས་ཅིག་ཡོད་ཅིག་རེད་ད། རེད་ད། ད་མ་གཏོགས་ད་རུང་འདི་ད་ཉེ་ཆར་ཁ་སང་ཁ་ཉིན་རང་ལ་ཅིག་broadcast ཟེར་ནོ་དེ་གི་བྱ་དགའ་གི་གཟེངས་རྟགས་གི་ཅིག་མིང་ཐོ་ནང་ར་ཚུད་ནོ་གནས་ཚུལ་ཟེར་ཡོད་ག། ཨོ་དེ་ཁ་རྩང་ཁེ་ཉིན་ཁར་ང་ཚོ་བརྡ་སླེབས་སོང་། བརྡ་སླེབས་ཨ་ནི་ད་broadcast ཨ་ནི་དེ་ཟེར་ད་ང་ཚོ་ཡིན་ཀོ་འདྲ་བོ་ཆ་ལོན་ཌོན་འདྲ་བོ་ཆ་བཞག་ན་ཨ་ནི་ད་ཅིག་བྱ་དགའ་ཆེ་བ་ནང་གི་ཐེངས་གཉིས་པ་འདྲ་བོ་ད་དེ་འདྲས་ཅིག་རེད་ཤག་ཨོ་དེ་ཚོ་ནང་ཨ་ནི་ཚུད་འདུག་ཨ་ནི་དེ་ག་རེ་ཚུད་འདུག་ཟེར་ན་ཨ་ནི་ཅིག་བརྙན་འཕྲིན་གི་ནང་གི་ཨ་ནི་ཅིག་སྡེ་ཚན་ཡག་ཤོས་དེའི་ནང་ད་ལྟ་ཆེ་ཆ་འདུག་ཨ་ནི་ཐོབ་མི་ཐོབ་དེ་ང་ཚོ་ཨ་ནི་སྤྱི་ཟླ་དང་པོ་གི་ཚེས་པ་10་གི་ཉི་མ་ད་ནི་ལྟ་ཡ་རེད། ང་ལས། ལགས་སོ། ད་ད་ག་ནང་བཞིན་ཡང་ནོར་ཝེ་ཡུལ་གྲུའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་བྱེད་སྒོ་དེ་འདྲའི་ཐོག་ལ་གློག་བརྙན་དེ་བསྟན་པ་དང་། སི་པེན་ཡུལ་གྲུའི་ནང་ལ་བསྟན་པ་དེ་འདྲའི་ད་རྒྱལ་ཁབ་མང་པོ་ཅིག་ནང་བསྟན་པའི་གནས་ཚུལ་དེ་འདྲ་བྱུང་ཤག་ད་ད་ལྟ་རྣམ་པ་ཚོས་ང་ཚོས་ངོ་སྤྲོད་མང་པོ་ཅིག་ཞུས་ཙང་གློག་བརྙན་དེ་ག་འདྲས་ཞུས་ན་ཟེར་བྱས་དགོངས་སྲིད་ཀྱི་རེད་བསམ་གི། གློག་བརྙན་དེ་དང་པོ་ཐོག་མར་འགོ་བཙུགས་དུས་ད་བཀྲ་ཤིས་ཌེ་སི་པ་ལགས་ཁོ་རང་བོད་ནས་ཕེབས་མཁན་ཅིག་བྱས། གཅིག་པུ་ད་བོད་ནས་བྲོས་བྱོལ་ལོ་ལྟར་རེ་བཞིན་མི་3000་ཙམ་ཞིག་རྒྱ་གར་བྲོས་བྱོལ་ཕེབས་ཀྱི་ཡོད་པ། ཁོང་ཚོ་དང་འདྲ་བར་བཀྲ་ཤིས་ལགས་ཁོ་རང་བོད་ནས་བྲོས་བྱོལ་ཕེབས་མཁན་ཅིག་རེད་ཟེར་བྱས་དེ་ནས་འགོ་བཙུགས་བྱས། ད་དཔེར་ན་བཀྲ་ཤིས་ལགས་ཁོ་རང་ད་མི་མང་པོ་ག་རེ་ཟེར་རེད། ས་མཚམས་ལ་ཡང་ཚུར་བྲོས་ཡོང་དུས་ད་སྲོག་ཤོར་བའི་གནས་ཚུལ་ཡོང་གི་ཡོད་རེད། དེ་ལས་ཁོ་རང་ད་དེ་ཚོའི་ནང་ནས་ག་རེ་ཟེར་རེད། ཚེ་སྲོག་ལས་ཐར་མཁན་གཅིག་རེད་ཟེར་ནས་དེ་ནས་ངོ་སྤྲོད་དང་སྦྲགས་ནས་འགོ་བཙུགས་བྱས། ནང་པ་ལགས་ལ་ཡང་ད་ཉེ་ཟླ་ཉིན་གཞེས་ཉིན་བོད་མི་སྐྱབས་བཅོལ་བ་ཚོ་ལ་རྒྱ་ནག་གི་དམག་མིས་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་བ་དེ་ཚོའི་ཐོག་ནས་ཨ་ནི་འགོ་བཙུགས་བྱས་མ་དེ་འདྲ་བསྟན་པ་ཅིག་རེད་ཤག